འཛིན་སྐྱོང་བཀའ་ཤག་གི་བདག་དབང་ཡོད་པའི་གི་ལམ་དབུ་མ་དེ་ང་ཚོ་གང་ག་གི་དེ་ལ་ཡ་ཡིད་ཆེས་བྱེད་དགོས་ཀྱི་རེད། རྒྱབ་སྐྱོར་བྱེད་དགོས་ཀྱི་རེད། ཡིན་ན་ཡང་དེ་མ་ཡིན་པ། བར་སྐབས་ཅིག་བཞུགས་སྒར་རྡ་རམ་ས་ལའི་ཆབ་སྲིད་པ་རེ་ཟུང་ཅིག་གིས་འཛིན་སྐྱོང་བཀའ་ཤག་ལ་ཟུར་ཟ་བྱེད་ཡག་གི་ཆེད་དུ། རང་བཙན་འཐབ་རྩོད་བྱེད་ཡག་བྱེད་མཁན་ཚོ་གཉའ་གནོན་གྱི་བྱེད་ཡག་གི་ཆེད་དུ་དབུ་མ་ཟེར་ཏེ་ཁ་ལ་ཁུར་ནས་འཁྲབ་ཡོད། དེ་ལྟ་བུའི་དབུ་མ་དེ་ལ་ཡང་ང་རེ་བ་ཡང་མེད། ཡིད་ཆེས་ཡང་མེད་ཟེར་ནས་ཞུ་གི་ཡོད། འདི་རེད་པ། དཔེར་ན་ང་ཚོ་མགོ་བོ་ཕར་འདིར་ག་རེ་བཤད་ཡོད་རེད། རྒྱལ་བ་རིན་པོ་ཆེ་ད་ང་ཚོ་གཞིས་བྱེས་གཉིས་ཀ་མཉམ་འཛོམས་སུ་བྱུང་ཡ་དང་། རྒྱལ་བ་གཉིས་པ་གི་དཀའ་རྙོག་ཟིག་སེལ་དགོས་ན། ད་ང་ཚོ་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་ཡག་ཟིག་མེད་གསུང་དགོས། དེ་ལ་ལོག་འགྲེལ་ག་རེ་བྱས་ཡོད་ད། གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་ཟེར་ཏེ། དགོས་ཡ་ཟིག་མ་རེད་ད། འདི་ལ་ཡིད་ཆེས་བྱེད་ས་མ་རེད། རེ་བ་ཡང་མེད་ད། ད་ལོག་འགྲེལ་རེད་ད་མ་རེད། རྒྱལ་བ་རིན་པོ་ཆེ་འདི་ཡག་ཟིག་མེད་གསུང་དགོས་ད། མགོ་བོ་ཕར་འདི་གི་འདི་སྡུག་ཟིག་མེད་གསུང་དགོས། འདི་ཡིད་ཆེས་མ་རེད། མགོ་སྐོར་བཏང་རྒྱུ་རེད་ཟེར་བ་ད་སུས་མགོ་སྐོར་བཏང་བ་རེད་ད། ད་མི་མང་ལ་བློ་ཕམ། ཨ་ནི་སྤྱི་འཐུས་ཀྱིས་སྐད་གསང་མཐོན་པོའི་ངང་ནས་ཡར་ལངས་ནས། ཨ་ནི་དབུ་མའི་ལམ་ལ་ཡིད་ཆེས་མེད་ལ་ནི་རེ་བ་མེད་ཟེར་དུས་དེ་འགན་འཁུར་བའི་སྐད་ཆ་ཞིག་རེད་པས་བཀའ་འདྲི་ཞུ་སྙིང་འདོད་སོང་། དེ་ལ་ལྗགས་ལན་ཅིག་ཡོད་པ་ཞུ། བོད་མིའི་གྲོས་ཚོགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས། འཛིན་སྐྱོང་བཀའ་ཤག་གི་བདག་དབང་ཡོད་པའི་གི་ལམ་དབུ་མ་དེ་ང་ཚོ་གང་ག་གི་དེ་ལ་ཡ་ཡིད་ཆེས་བྱེད་དགོས་ཀྱི་རེད། རྒྱབ་སྐྱོར་བྱེད་དགོས་ཀྱི་རེད། ཡིན་ན་ཡང་དེ་མ་ཡིན་པ། བར་སྐབས་ཅིག་བཞུགས་སྒར་རྡ་རམ་ས་ལའི་ཆབ་སྲིད་པ་རེ་ཟུང་ཅིག་གིས་འཛིན་སྐྱོང་བཀའ་ཤག་ལ་ཟུར་ཟ་བྱེད་ཡག་གི་ཆེད་དུ། རང་བཙན་འཐབ་རྩོད་བྱེད་ཡག་བྱེད་མཁན་ཚོ་གཉའ་གནོན་གྱི་བྱེད་ཡག་གི་ཆེད་དུ་དབུ་མ་ཟེར་ཏེ་ཁ་ལ་ཁུར་ནས་འཁྲབ་ཡོད། དེ་ལྟ་བུའི་དབུ་མ་དེ་ལ་ཡང་ང་རེ་བ་ཡང་མེད། ཡིད་ཆེས་ཡང་མེད་ཟེར་ནས་ཞུ་གི་ཡོད། དེ་ཤོད་ཚུགས་མ་འཁྲུག་གི་སྔོན་ལ་ཡང་རྣམ་པ་ཚོ་དགོངས་པ་བཞེས་དགོས་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡིན་པ་ཡིན་ན་ཡང་དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་ནང་ལོགས་ལ་དམིགས་སུ་བཀར་ནས། སྲིད་སྐྱོང་བློ་བཟང་སེང་གེ་དབུ་མའི་ལམ་ལ་100%་འགྲོ་ངེས་རེད་ད་ཟེར་ཏེ་གསུང་དགོས་དེ་ག་ཐུག་ཡོད། དེ་ག་ཟེར་གསུང་རྒྱུ་མ་རེད་ད། དགོངས་གཞི་དགོངས་པ་ཡོད་རེད། སྔོན་དུ་མ་རུང་བའི་གདུལ་བྱ་དེ་ཚོ་གི་ཞབས་